ཐོག་གི་བོད་ཀྱི་བརྡ་སྤྲོད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་དམིགས་བསལ་ང་ཚོས་སྐུལ་ཚིག་དང་འབྲེལ་བའི་སྐོར་ལ་དཀའ་བའི་གནས་ཟེར་ན་མི་འདུག་རྩོད་གཞི་ཅིག་ཟེར་ན་མི་འདུག་དེ་འདྲའི་གི་བགྲོ་གླེང་བྱེད་དགོས་ཡ་གི་གནས་ཁ་ཤས་ཅིག་ངོ་སྤྲོད་ཞུ་ཡིན། སྤྱིར་བཏང་ལེ་ཚན་སྔོན་མ་གཅིག་གི་ནང་ལོགས་ལ། ཡི་གེ་འབྲི་བའི་སྐུལ་ཚིག་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུས་ཡོད། ད་དེ་རིང་དེ་གི་ཐོག་ལ་གསར་དུ་གནད་དོན་འདྲ་ཁ་ཤས་ཅིག་ཡང་ཁ་སྣོན་བརྒྱབ་ནས་ཅིག་ཞུས་ན་བསམ་སོང་། ད་དེ་ག་རེ་ཟེར་ན། ཡི་གེ་འབྲི་མཁན་གཅིག་དང་རྩོམ་སྒྱུར་མཁན་གཅིག་དང་ཞུ་དག་བྱེད་མཁན་གཅིག་དང་པར་སྐྲུན་བྱེད་མཁན་གཅིག་གི་ངོས་ནས་བལྟས་ཡ་ཡིན་ན་དེ་ཚོ་ལ་རྙོག་དྲ་དང་དཀའ་ངལ་ཟེར་ན་མི་འདུག་ད་དེ་ཐག་འདྲ་ཅིག་མ་ཆོད་པ་ཡིན་ན། ཨ་ནི་མི་རྒྱུ་དུས་ཚོད་ཚང་མ་ཏོག་ཙམ་ཁོ་འཕྲོ་བརླག་འགྲོ་བསྡད་ཡ་དང་། དོན་མེད་ཆུད་ཟོས་འགྲོ་བསྡད་ཡ་དེ་འདྲ་གི་གནས་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ཐོག་མར་འདི་ཅིག་ཟེར་བ་ཡིན་ན་འདི་དཔེ་བརྗོད་གསུམ་བཞི་ཅིག་ཡོད། ད་འདི་ཚོ་གི་གྲས་དེ་རེད། འདི་ཚོའི་ནང་ལོགས་ནས་ཡི་གེ་འབྲི་བའི་སྐུལ་ཚིག་ལ་ནི་ཕ་ར་བཏགས་ཕྲ་གི་གུ་ཕྲི་ཟེར་གི་ཕྲིས་ཟེར་ན་འགྲིག་གི་མེད་པ། ནི་བྲིས་ཟེར་ནས་ཡོངས་གྲགས་སུ་རྒྱལ་བའི་བཀའ་བསྟན་འགྱུར་སྐྱོང་ནས་བཟུང་སྟེ་སྔོན་བྱོན་མཁས་པ་ཚང་མ་ལོག་གི་གཅིག་གྱུར་བྲིས་ཡོད་པ། དངོས་གནས་དྲང་གནས་ཀྱི་གནས་ལུགས་ཚད་དང་ལྡན་སྦ་སྒོ་ཤར་ལ་བཅོས། ཚན་རིག་དང་མཐུན་པའི་ཉམས་ཞིབ་བྱས་པ་ཡིན་ན་ནི་དེ་གི་སྐུལ་ཚིག་ལ་གྲོལ་ཐུབ་ཀྱི་ཡོད་པ། ཡིན་ན་ཡང་མང་པོ་ཅིག་གིས་གྲོས་ཟེར་བྲིས་པ་ཡིན་ན། སྐྲག་ནས་བྲོས་འགྲོ་བ་སྡར་མ་བྲོས་འགྲོ་བ་དང་། ནོར་དོགས་ཡོད་པ་འདྲ་ག་འདྲས་ཀྱི་དགོངས་པ་བཞེས་པ་ཡིན་ན། གང་ལྟར་བྲིས་ཟེར་ནས་འབྲི་གི་ཡོད་པའི་སྐོར་དེ་ད་ངས་སྔོན་མ་ཞུས་ཟིན་པ་རེད། དེ་དང་འབྲེལ་ནས་ད་གང་ལྟར་དཔེ་བརྗོད་གསུམ་ཡོད་པ། འོ་དེ་གསུམ་གྱི་སྐུལ་ཚིག་དང་། དུས་གསུམ་གྱི་ཚིག་ལ་ཡང་དག་ཆ་དང་དེ་ཚོ་གི་ཐོག་ལ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངས་ཀྱིས་རྡོག་ཅིག་བྲིས་ནས་ང་རང་གི་བསམ་ཚུལ་དེ་མར་ཅིག་ཞུ་བ་ཡིན་ན་བསམ་སོང་། ད་དང་པོ། འདི་ནས་ཕར་ཟེར་བ་ཡིན་ན་འདས་པ་མ་འོངས་པ་ད་ལྟ་བ་འདས་མ་ད་གསུམ་དུ་ཕྱེ། འདི་སྐུལ་ཚིག་ཟེར་དེ་གོ་དེ་ཚོ་དེ་དེང་སང་ཡོངས་གྲགས་ཀྱི་ཟེར་ན་མི་འདུག་ད་དེ་ཆགས་བསྡད་ཡོད་རེད། ཨ་ནི་ནོར་ཟེར་དེ་གོ་དེ་ལ་བྲིས་བཞག་པ་དེ་ཚོ་དེ་ནོར་བསྡད་པ་རེད་ཟེར། ཐོབ་ཟེར་དེ་གནས་ལུགས་དང་བརྡ་སྤྲོད་ཀྱི་འགྲོ་སྟངས་དང་ཚན་རིག་དང་མཐུན་པའི་ཐོག་ནས་བལྟས་པ་ཡིན་ན་དེ་འདྲ་ཅིག་ཐོབ་ཡོད་རེད་ཟེར། ད་ཡིན་ན་ཡང་ཁོ་བརྡ་སྤྲོད་དེ་ཡང་ཕྱོགས་གཅིག་ནས་གཏིང་ཚུགས་མ་ཚུགས་དང་དེ་འདྲ་གི་ཐོག་ནས་འགྲོ་དགོས་དུས། ད་ལྟའི་ཆ་ལ་འབྲི་སྲོལ་མེད་བསྡད་པ་དེ་འདྲ་ཅིག་རེད་ཟེར་ཡག་གི་དོན་དག་ཡིན། དང་པོ་དེ་སྔོན་མ་ཡང་ཏོག་ཙམ་ཞུས་ཡོད། ཤེས་དང་དབྱེ་དང་འབྱེད་དང་ཕྱེ་ཟེར། ད་ད་ལྟ་གཙོ་བོ་དེ་ང་ཚོ་འདི་གི་སྐུལ་ཚིག་དེ་རེད། ངས་ཟེར་ཡ་ཡིན་ན་འདི་གི་སྐུལ་ཚིག་དེ་ལ་ཕྱེ་ཟེར་ལབ་ཀྱི་རེད། དེ་ལབ་ཀྱི་ཡོད་པའི་སྐོར་དེ་རྒྱལ་བའི་བཀའ་བསྟན་ཚང་མ་དཔེ་མཚོན་ལ་དྲངས་ནས་ངས་ལེ་ཚན་སྔོན་མ་ནང་ལ་བཤད་ཡོད་རེད། ཨ་ནི་ཕྱེ་ཟེར་བ་དེ་ནོར་འཁྲུལ་རེད། གཞན་མིན་ན་ང་ཚོའི་ཁ་སྐད་ལ་ལྟ་བ་ཡིན་ན་ཡང་། སྒོ་ཕྱེ་དང་སྒེའུ་ཁུང་ཕྱེ་མ་ཕྱེ་ཟེར་ནས་སྐུལ་མ་བྱེད་པའི་སྐབས་སུ་ནི་རང་ཁ་ནས་ག་རེ་ཐོན་གྱི་འདུག་མི་གི་ཁ་ནས་ག་རེ་ཐོན་གྱི་འདུག་རྗེས་འཇུག་ས་གི་གདངས་ཐོན་གྱི་མི་འདུག་བལྟས་ན་དེ་ཧ་གོ་གི་རེད་ཟེར་ནས་ཞུས་ཡོད་པ། དངོས་གནས་བྱས་པ་ཡིན་ན་ཕྱོས་ཟེར་བ་ཅིག་སྐུལ་ཚིག་ལ་ཐུག་ཡོད་རེད། ཡིན་ན་ཡང་དེ་ད་ལྟའི་ཆ་ལ་འབྲི་སྲོལ་ཡོད་མ་རེད། དེ་ཡིན་དུས་ཡོངས་གྲགས་གཅིག་གྱུར་དགོས་ཡོད་པ་ཡིན་ན་སྐུལ་ཚིག་ལ་འདི་རེད་ཟེར་དེ་རེད། དེ་ནས་དེ་གི་འོག་ལ་ཁ་ལག་ཟ་བའི་གི་དུས་གསུམ་གྱི་བྱ་ཚིག་ལ་ཟོས། ཟ། ཟ་ཟེར་ནས་བྲིས་ཀྱི་ཡོད། ད་དེ་གི་འདས་ཚིག་ལ་མི་འདྲ་བ་ཁ་ཤས་ཡོང་གི་འདུག་མང་པོ་ཅིག་གིས་འདི་གི་འདས་ཚིག་ལ་བ་ཟ་ས་བཞག་བཟས་ཟེར་གྱི་བྲིས་ཀྱི་འདུག་དེ་ཡོང་སྟངས་འདྲ་བོ་དེ་ག་རེ་ཟེར་ན། མ་འོངས་པ་ལ་བ་ཟ་འ་བཞག་བཟའ་ཡིན་ན་དེ་གི་འདས་པ་ལ་བ་ཟ་ས་བཞག་བཟས། སྔོན་འཇུག་བ་དེ་ཕལ་ཆེར་ཐོབ་དགོས་ཀྱི་རེད། མ་འོངས་པ་ལ་སྔོན་འཇུག་བ་ཐོབ་པ་ཡིན་ན་འདས་པ་ལ་ཨ་རྐྱང་རྐྱང་ཟེར་ཅིག་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་གི་ཐོག་ནས་ཕལ་ཆེར་ཡོང་ཡིན་རྒྱུ་རེད་བསམ་གྱི་འདུག་ད་མང་པོ་ཅིག་ལ་དེ་གི་རང་ལམ་འདྲ་བོ་ཅིག་དང་གཞུང་ལུགས་འདྲ་བོ་ཅིག་ལམ་སྲོལ་འདྲ་བོ་ཅིག་དོད་ཡོད་རེད། དེ་ཡང་ཚང་མ་དེ་ཁྱབ་ཀྱི་མི་འདུག་བ། ལྷག་པར་དུ་ང་ཚོ་བརྡ་སྤྲོད་ལ་གཏིང་ཚུགས་མ་ཚུགས་དང་གྲགས་ཆེ་ཆུང་གི་སྐད་ཆ་དེ་བཤད་ཡོང་དུས། ང་ཚོའི་ད་ཕན་གྱི་བོད་ཀྱི་བཀའ་བསྟན་གསུང་རབ་པར་དུ་བརྐོས་པ་ཕལ་མོ་ཆེ་དང་། གསུང་འབུམ་མང་པོ་ཅིག་གི་ནང་ལོགས་ལ་ཁ་ལག་ཟ་བའི་གི་འདས་ཚིག་ལ་ཟོས་ཟེར་ཏེ་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་དུས་ད་དེ་གི་སྐུལ་ཚིག་དེ་ལ་ཟ་ན་རོ་ཟོ་ཐོབ་བསྡད་ཀྱི་ཡོད་རེད། དེ་ཡིན་པ་དེ་རྒྱལ་བའི་བཀའ་བསྟན་འགྱུར་གྱིས་མཚོན་པའི་གསུང་རབ་མང་པོ་ཅིག་གི་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད། དེ་ངས་དཔེ་མཚོན་ཁ་ཤས་ཅིག་ངས་ཞུ་དགོས་བསམ་སོང་། འདི་ལྷ་ས་བཀའ་འགྱུར་པར་མ་དེ་རེད། འདི་གི་ནང་ལོགས་ལ་བལྟས་པ་ཡིན་ན། ཁ་ལག་ཟ་བའི་སྐུལ་ཚིག་ལ་ཟ་ན་རོ་ཟོ་ཟེར་ཏེ་བེད་སྤྱོད་ཐེངས་མ་94ལ་བཏང་ཡོད་རེད། ཟོས་ཟེར་བ་དེ་སྐུལ་ཚིག་ལ་བེད་སྤྱོད་བཏང་རྒྱུ་བ་གཉིས་རང་འདུག་གཉིས་མ་གཏོགས་མི་འདུག་བྱས་ཙང་གཉིས་དང་94གཉིས་བསྡུར་བ་ཡིན་ན། ད་གཉིས་འདི་ཕལ་ཆེར་མ་དག་པ་ཞུ་དག་བྱེད་མཁན་གྱིས་མ་མཐོང་ནས་ཤོར་སོང་བ་ཅིག་ངོས་འཛིན་བྱེད་དགོས་ཡ་དེ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ད་དུང་སྡེ་དགེ་བཀའ་འགྱུར་ལ་སོགས་པ་འདི་ཚོ་ནང་བལྟས་པ་ཡིན་ན་ཟོ་ཤིག་ཟེར། དངོས་གནས་བྱས་ན་མཐའ་མེད་ལ་ཞིག་ཐུབ་ཀྱི་ཡོད་རེད་དེ། སྐུལ་ཚིག་མང་པོ་ཅིག་ལ་ཤག་གི་ཤིག་གི་ཤིག་ཟེར་ནས་ཟོ་ཤིག་ཟེར་ཡ་དེ། དེ་ག་ནང་བཞིན་མང་པོ་འདུག་དེ་ཚོ་ཡར་བསྡོམས་པ་ཡིན་ན། གང་ལྟར་99%དེ། ཁ་ལག་ཟ་བའི་སྐུལ་ཚིག་གི་99%དེ་ཟ་ན་རོ་ཟོ་དེ་བེད་སྤྱོད་བཏང་ཤག་ཟེར། དེ་ཡིན་དུས་ང་ཚོ་ཁ་ལག་ཟོ་ཟེར། ཨ་ནི་སྐྱེས་བུ་ཚད་ལྡན་གྱི་ངག་ལ་བཏགས་ནས་ཁ་ལག་ཟ་ག་ཟ་ཁང་དེ་ཚོ་ནང་ཆ་ལ་སོང་ནས་ཉན་པ་ཡིན་ན་ཧ་གོ་གི་རེད་བ། ཁ་ལག་དེ་ཚེ་མ་ཟ་ཟ་འདྲ་ཅི་ག་ཅི་དེ་བ་ནི་ག་ལ་གི་དུ་ཟོ་ཟོ་ཟོ་ལབ་གི་རེད་བ། འོ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་བསམ་གི་འདུག་ད་ལྟ་པར་རིས་དེ་ཀམ་པུ་ཊར་ནང་ལོགས་ལ་ཚུར་བྲིས་ཡོང་བ་ཅིག་རེད་བ། དེང་སང་པར་མ་དེ་ཚོ་ཀམ་པུ་ཊར་ནང་ཡང་བསྐྱར་བརྒྱབ་ཡོང་དུས་མི་ཁ་ཤས་ཀྱིས་བཟོ་བཅོས་བརྒྱབ་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་ཨ་ནི་སྔོན་གྱི་པར་མ་རང་ནང་ཕྱིན་པ་ཡིན་ན་འདི་ངས་རྟགས་ཅིག་བརྒྱབ་བཞག་ཡོད། ད་མང་པོ་སྟོན་དགོས་ཡ་གལ་ཡོད་མ་རེད་བ། བུ་འདི་ཟོ་ཤིག་ཅེས་སྨྲས་པ་དང་། སྐུལ་ཚིག་ལ་ཟ་ན་རོ་ཟོ་གཅིག་པོ་མ་གཏོགས་ཀྱི་ཟོས་ཟེར་བ་འདྲ་བོ་དེ་འདྲའི་གི་སྐད་ཆ་དེ་མི་འདུག་བ། ད་དེ་གི་འོག་ལ་བསད་ཟེར་ཡ་དེ་རེད། དེང་སང་ལྷ་ས་གི་ཁ་སྐད་ཀྱི་ནང་ལོགས་ལ་སྤྲེལ་སྤྲེལ་བཏང་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། ཅ་ལག་དངོས་པོ་ག་རེ་ནས་བྱེད་ཡ་ཕར་སྤྲེལ་ཚུར་སྤྲེལ་བྱེད་ཡ་གི་དེ་ལ་འདུག་སེ་བྲིས་ཀྱི་ཡོད་རེད། ད་དེ་ཀློག་སྟངས་ཀྱི་ཆ་ནས་བསད་དང་སྤྲད་ཟེར་ཡ་གི་སྒྲ་འདྲ་བོ་གཉིས་ཐོན་བསྡད་ཀྱི་ཡོད་རེད་བ། དེ་གི་སྐུལ་ཚིག་དེ་ལ་ཡང་རྙོག་དྲ་ཏོག་ཙམ་ཡོད་རེད། ང་འདྲ་ཅིག་ཡིན་ན་ད་དེང་སང་གི་ང་ཚོ་བོད་ཀྱི་བརྡ་སྤྲོད་དག་ཡིག་གི་འབྲི་སྟངས་གཞིར་བཞག་བྱས་ཡིན་ན། འདི་གི་དག་ཆ་དེ་འདི་རེད། ཡི་གེ་གི་ཐོབ་ཐང་ཚན་རིག་དང་མཐུན་པ་དངོས་གནས་བྱེད་དགོས་པ་ཡིན་ན་འདི་རེད། གང་ལྟར་དཀྱིལ་མ་དེ་ནོར་བ་རེད། དེ་ནས་ང་ཚོས་རྒྱལ་བའི་བཀའ་བསྟན་འགྱུར་ལ་སོགས་པ་གསུང་རབ་ཀྱི་ནང་ལོགས་ལ་ཡར་ཕྱིན་པ་ཡིན་ན། ཨ་ནི་འདི་གི་སྐུལ་ཚིག་བྲིས་བཞག་པ་དེ་ཧ་ཅང་གི་ཉུང་ཉུང་རེད་ཤག་ངས་བཀའ་འགྱུར་ཁ་ཤས་ཀྱི་ནང་ལོགས་ལ་བརྩིས་པ་ཡིན་ཏེ། འདི་སྐུལ་ཚིག་རང་ཁ་དོག་ལ་དེ་འདྲའི་བྲིས་བཞག་པ་དེ་ནི་མཐོང་ཡ་མི་འདུག་བསད་པར་བྱའོ་ཟེར་མ་འོངས་པའི་ཐོག་ནས་ཀྱི་མཐའ་རྒྱ་རུ་སྐོར་བྱས་ནས་ཡང་སྐུལ་མ་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་མ་གཏོགས་པའི་ཁ་དོག་ལ་སྐུལ་ཚིག་བྲིས་བཞག་པ་དེ་དཔེ་ཉུང་ཉུང་རེད་ཤག་དེ་ནས་བྲིས་ཟེར་བ་དེ་ལ་སྤྱིར་བཏང་གི་ཁོ་རྗེས་འཇུག་ཐོབ་བསྡད་ཀྱི་ཡོད་རེད། སྐུལ་ཚིག་དེ་ལ། དེ་གི་འདས་ཚིག་དང་སྐུལ་ཚིག་གཉིས་དེ་གཅིག་པ་རེད། དེ་འོས་ཐུག་པའི་སྐབས་སུ་ད་ལྡོག་སུ་ཡོང་གི་ཡོད་རེད། མདོར་ཚུར་བསྡུས་པ་ཡིན་ན། འདས་ཚིག་ལས་སྒྲ་དྲག་པོའི་སྐུལ་ཚིག་གཅིག་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་ལ་སྐད་ཀྱི་རང་བཞིན་གྱི་གཤིས་ཀ་གི་ནང་ལོགས་ལ་ནི་ཡོང་གི་ཡོད་མ་རེད། ད་རྒྱུ་མཚན་དང་བཅས་དེ་འདྲའི་རྩོད་གླེང་འདྲ་བོ་བྱས་ན་ཁོ་མང་པོ་བཤད་ཡོད་རེད་བ། དེ་མང་པོ་ཞུ་མི་དགོས་པ་བྱས། ངས་རྩ་བའི་དམ་བཅའ་འདྲ་བོ་བྱེད་དུས། ད་ལྟ་འདི་གི་ནང་ལོགས་ནས་སྐུལ་ཚིག་ངས་རྟགས་རྒྱབ་ཀྱི་མི་འདི་ཚོ་གི་གྲངས་དེ་དག་པ་བྱས། ཨ་ནི་འདི་ཚོ་གི་གྲངས་དེ་མ་དག་པ་བྱས། ཨ་ནི་འདི་ཚོ་གི་གྲངས་དེ་དངོས་གནས་ཀྱི་ཐོབ་ཐང་ལ་ཐུག་སུ་ཐུག་ཡོད་པ་ཡིན་ན་ཡང་བྲི་སྲོལ་མེད་པ་བྱས། མ་འོངས་པ་སྐད་གསར་བཅད་ཀྱི་འགྱུར་བ་ཆེན་པོ་འདྲ་བོ་དེ་འདྲ་བཏང་བ་ཡིན་ན། འདི་ཚོ་གི་སྐུལ་ཚིག་ལ་ཕལ་ཆེར་འདི་འདྲ་ཡོང་དགོས་རེད་བསམ་གྱི་འདུག་ད་དེ་ཡོང་དགོས་ཡག་གི་རྒྱུ་མཚན་དང་། ཡང་ཁོ་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་བ། དེ་ག་འདྲ་རེད་ཟེར་ན་ངས་དཔེ་ཁ་ཤས་ཅིག་བསྟན་དགོས་བསམ་སོང་། འོ་འདི་བྱས་ཟེར་ཤོད་དང་། ད་འདི་འདྲའི་གི་མང་པོ་ཡོད་རེད། ངས་ད་ལྟ་དྲ་ཐོག་ནས་མཐོང་བ་དེ་ཚོ་ཁ་ཤས་ཅིག་ཚུར་བསྡུ་རུབ་བྱས་པ་ཡིན། ཨ་ནི་ད་རུང་འདི་ལས་མང་བ་ཡོད་རྒྱུ་རེད་བསམ་གི་འདུག་ད་འདི་ཚོའི་ནང་ལོགས་ནས་ངེད་ཀྱི་དུས་གསུམ་གྱི་སྐུལ་ཚིག་དེ་འདས་མ་ད་གསུམ་ཟེར་ཡག་གི་ཁ་སྐད་དང་མཐུན་པ། འདས་ཚིག་དེ་དང་པོ་བཞག་གི་ཡོད། འདས་ཚིག་དེ་ལ་བལྟས་པ་ཡིན་ན། ཨ་ནི་དེ་གི་བྱ་ཚིག་ཚར་གཅིག་དང་སྐུལ་ཚིག་དེ་སྐྱེས་པ་དེ་གི་ཡི་གེ་གི་ཐོབ་ཐང་དེ་ཚད་འཇལ་ཡ་ལ་བདེ་པོ་ཞེ་པོ་ཅིག་ཡོད་རེད། མ་འོངས་པ་དང་ད་ལྟ་བའི་ཚིག་དེ་གཙོ་བོ་འདྲ་བོ་བྱས་པ་ཡིན་ན། དེ་གི་འདས་ཚིག་དང་སྐུལ་ཚིག་ལ་ག་རེ་ཡོང་གི་ཡོད་མེད་དེ་སྐོར་ར་འདྲ་བརྒྱབ་ནས་དགའ་རོགས་མ་བསྟེན་ན་ལམ་སང་མཐོང་ཐུབ་ཡ་དེ་ཁག་པོ་ཡོད་རེད་བ། འདས་ཚིག་དེ་གཙོ་བོ་བྱེད་རྒྱུ་བ་ཡིན་ན་ཀ་མད་ཀྱི་གོ་རིམ་དང་མཐུན་པ་ཕོ་མོ་མ་ནིང་གི་ང་ཚོ་སྡེ་ཚན་དང་སྡེ་བ་སྒྲིག་སྟངས་ཀྱི་རེད་བ། དེ་གི་རིམ་པ་དང་མཐུན་པ་འདི་སྟབས་བདེ་བོ་ཅིག་མ་ཡོང་གི་ཡོད་རེད། ཁ་ནས་ཀྱང་ང་ཚོས་འདས་མ་ད་གསུམ་ཟེར་གི་རེད་བ། འོ་དེ་ཡག་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་ངས་དེ་གི་གོ་རིམ་དང་མཐུན་པ་བྱས་ཨ་ནི་སྐུལ་ཚིག་དེ་མཐའ་ལ་བཞག་གི་ཡོད། དེ་ཡིན་དུས་ད་གནས་གཅིག་ནས་གཅིག་ཏུ་ཕར་སྤོ་བ་ལ་རུ་ཤ་པོ་ལ་སོགས་པ་དེ་འདྲ་བྱས་པ་ལ་འདས་པ་ལ་བཤད། ཨ་ནི་མ་འོངས་པ་ད་ལྟ་བ། དེ་གི་སྐུལ་ཚིག་ལ་ཤོའམ་ཅོ་ལུང་པ་སོ་སོ་གི་སྒྲ་གདངས་མ་འདྲ་བ་རེད། གང་ལྟར་དེ་ལ་ན་རོ་ཐུག་ཡོད་རེད། སྐུལ་ཚིག་ལ་ན་རོ་ཡོད་པ་གང་ཞིག་ལ་ཨ་ནི་ཁོ་གི་བྱ་ཚིག་འདས་མ་ད་གསུམ་ནི་ན་རོ་ཡོད་མ་རེད། ད་ངས་དེ་གི་རིགས་དེ་ཁྱེར་ཡོང་གི་ཡོད་རེད་ད། དེ་ནས་སྐྱ་སྡེ་གི་ནང་ལོགས་ལ་ཡོང་བ་ཡིན་ན། དཔེར་ན་ད་ཐག་པ་མདུང་གིས་འབྱར་ཟེར་ཡ་ཡོད་རེད་བ། འོ་དེ་འདྲའི་གི་ཚིག་རྒྱབ་ཡ་ལ་བཅར་ཡ་འབྱར་འབྱོར། འདས་མ་ད་གསུམ་ལ་ན་རོ་མི་འདུག་བ། སྐུལ་ཚིག་ལ་ན་རོ་ཐོབ་འདུག་བ། དེ་ནས་གནས་བཅའ་བ་དང་དམ་བཅས་པ་ལ་སོགས་པ་དང་དེ་ཚོ་གི་འདས་མ་ད་གསུམ་ལ་མེད་ན་ཡང་སྐུལ་ཚིག་ལ་ན་རོ་ཡོད་པ་བྱས། དེ་ནས་ཡིད་ལ་བཅངས་པ་ལ་སོགས་པ་དེ་ཚོ་ལ་མེད་ན་ཡང་སྐུལ་ཚིག་ལ་ཡོད་པ་བྱས། དེ་ནས་མིག་གིས་བལྟས་པ་ལ་སོགས་པ་གི་བྱ་ཚིག་དེ་ཚོ་ལ་མེད་ན་ཡང་སྐུལ་ཚིག་ལ་ཡོད་པ་བྱས། ཨ་ནི་ཁ་གིས་བལྡགས་པ་ལྕེ་གིས་བལྡགས་པ་ལ་སོགས་པ་བྱས། དེ་ནས་དུམ་བུ་རལ་བ་ལ་སོགས་པ་བྱས། དེ་ནས་འཇབ་དམག་གིས་འཇབ་དང་དེ་འདྲ་ལ་བྱས། དེ་ནས་ཁ་ནས་བཤད་ཆུ་བཤད་ཡ་ལ་སོགས་པ་དེ་ཚོ་བྱས། ད་དེ་ཚོ་གི་བྱ་ཚིག་དངོས་གནས་དེ་ཚོ་ལ་དབྱངས་གང་ཡང་མི་འདུག་བ། ཡིན་ན་ཡང་ཁོ་ཚོའི་སྐུལ་ཚིག་ལ་ན་རོ་ཅིག་རྒྱག་འདུག་བ། ད་དེ་ནས་བླ་མ་གདན་དྲངས་པ་ལུང་དྲངས་པ་ལ་སོགས་པ་དེ་ཚོ་གི་སྐུལ་ཚིག་ལ་ན་རོ་ཡོད་པ་རེད་དེ། ཨ་ནི་བྱ་ཚིག་ལ་ད་ལྟ་བ་ལ་འགྲེང་བུ་ཅིག་མ་གཏོགས་ཡོད་མ་རེད་བ། ད་ལྟ་བ་ལ་འགྲེང་བུ་ཡོད་མཁན། རྡོ་ལ་བརྡབ། སྟེང་ལ་བབས་ལ་སོགས་པ། ཨ་ནི་མིད་པ་གསར། ཀ་ནི་གསར་ལ་སོགས་པ་ད་དེ་ཚོ་གི་དཔེ་བརྗོད་འདི་རེད། ད་ཁོ་ཚོ་གི་བྱ་ཚིག་ལ་གང་ལྟར་ན་རོ་མེད་པ་ཡིན་ན་ཡང་སྐུལ་ཚིག་ལ་ན་རོ་ཅིག་ཐོབ་ཡོང་གི་ཡོད་རེད་བ། ད་དེ་ནས་མཛད་མཛོད་གཟབ་གཟོབ་གསང་གསུང་། གསང་གསུང་དེ་ངའི་དཔེ་བརྗོད་དངོས་གནས་དེ་ཆགས་ཡོད་ས་མ་རེད་གོ། གསང་ཟེར་དུས་ད་ལྟ་བ་ལ་ན་རོ་ཅིག་ཡོད་བསམ་སོང་། འོ་དེ་བྱས་པ་ཡིན་ན་ཕལ་ཆེར་འགྲིག་མི་འདུག་ད་དེ་མི་དགོས་པ་བྱས། ཨ་ནི་ཉན་ཉོན། ཉན་གྱི་འདས་མ་ལ་མ་ཉན་ན་གི་ཉན་སྤྲད་དེ་འདྲ་ཡོད་རེད་བ། ན་བཟའ་མནབས་ནབས་ལ་སོགས་པ། ད་གང་ལྟར་འདི་འདྲའི་གི་འགྲོ་སྟངས་ཅིག་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་ལ་བལྟས་པ་ཡིན་ན་ཟེར་གི་ཡོད་རེད། ཨ་ནི་འདི་ཚོ་གི་སྐུལ་ཚིག་དེ་ལ། ཤེས་ཀྱི་སྐུལ་ཚིག་ལ་ཤོས་དང་སེ་གི་སྐུལ་ཚིག་ལ་སོས་དང་ཡི་གེ་འབྲི་བའི་སྐུལ་ཚིག་ལ་བྲོས་ཟེར་ཏེ་ཐུག་གི་ཡོད་རེད། ད་ཁ་ཤས་ཀྱིས་དག་ཆ་འདི་ནི་ཁ་ཤས་ཀྱིས་རིགས་ལམ་དང་མཐུན་པ་མ་ཡོང་ཡང་གཞན་པ་ཅིག་བྲིས་ན་དགོས་ཡ་ག་རེ་ཟེར་ན་ཅི་ཅི་ཅི་དང་ནོར་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད་བ། དེའི་རིགས་པ་དེ་རྦད་དེ་ནོར་འཁྲུལ་རེད་དེ་ཡོད་རེད། བརྗོད་བྱ་གཞན་པ་ཅིག་ལ་གོ་བའི་རྒྱུ་མཚན་གྱིས་དེ་དང་ནོར་འགྲོ་གི་རེད་ཟེར་བ་ཡིན་ན། བརྗོད་བྱ་གཞན་པ་གང་ལ་ཡང་མི་གོ་མཁན་ཁོ་རང་གཅིག་གཅིག་པོ་གོ་བསྡད་མཁན་གྱི་དཔེ་མི་སྲིད་ཁག་པོ་ཡོད་རེད། དེ་ནས་འདི་ཅིག་ཟེར་བ་ཡིན་ན། ད་འདི་ཚོའི་སྐུལ་ཚིག་ལ་ཡང་འཇུག་རྗེས་འཇུག་ཡོད་མཁན་དེ་རེད། འདི་ཚོ་ལ་ད་ཡང་འཇུག་ད་ཐུག་ཡོད་མ་རེད་བ། རྗེས་འཇུག་ཡོད་མཁན། འདི་ཚོ་གི་འདས་པ་དང་ཨ་ནི་སྐུལ་ཚིག་གཉིས་འདི་ཕལ་ཆེར་གཅིག་པ་ཆགས་ཡོང་གི་ཡོད་རེད། ད་ངས་ལེ་ཚན་སྔོན་མ་དེ་ཚོ་ནང་མང་པོ་བཤད་ཡོད་རེད། སྒྲ་དྲག་ཤོས་དེ་འདས་པ་རེད། དེ་ནི་མ་འོངས་པ་རེད། ཨ་ནི་དུས་གསུམ་ནང་སྒྲ་ཞན་ཤོས་དེ་ད་ལྟ་བ་རེད་ཟེར་དེ་རེད། ནི་སྐུལ་ཚིག་དེ་ལས་རྩ་བའི་ཆ་ནས་བྱས་པ་ཡིན་ན་འདས་ཚིག་ལས་སྒྲ་ཤོད་ཚུལ་གྱི་དེ་མ་འོངས་པའི་གི་སྒྲ་གདངས་འདྲ་བོ་ཅིག་དགོས་ཡོད་རེད་དེ། ད་འོ་ཐོག་ན་ཁོ་ནི་ག་རེ་ཡིན་ན་ཅིག་ཁོ་དེ་གི་དོན་འདྲ་བོ་ཅིག་གོ་ཆོད་པ་ཅིག་མ་བྱས་ན་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ད་འདི་ཚོ་ལས་སྐུལ་ཚིག་དེ་ནི་འདས་ཚིག་དེ་བཞག་ཡོང་གི་ཡོད་རེད། འདས་ཚིག་ལས་སྒྲ་དྲག་པོའི་སྐུལ་ཚིག་ཅིག་དེ་ནི་ཡོང་ཤེས་ཡ་མེད་པ་འདྲ་བོ་ཅིག་དེ་ཆགས་ཀྱི་ཡོད་རེད་བ། ད་འོ་ག་ཚད་ཐུག་ན་ཡང་དེ་བར་གྱི་ད་ལྟ་ཕན་ཆད་ལས་ང་རང་ངོས་ནས་མཐོང་མ་མྱོང་། ད་དེ་བྱེད་དུས་ཁ་ཤས་ཀྱིས་ཡི་གེ་འབྲུ་མང་ཉུང་། ཡི་གེ་མང་ཉུང་ལ་བལྟས་ནས་ནི་སྒྲ་དྲག་ཞན་ཤེས་ཀྱི་ཡོད་ས་རེད་བསམ་པ་དེ་འདྲས་ཀྱི་ཐོག་ནས་བྱས་ཡོང་དུས། འདི་ཚོ་མ་འོངས་པ་མང་པོ་ཅིག་ལ་སྔོན་འཇུག་མི་འདུག་བ། ནི་ད་ལྟ་བ་དེར་སྔོན་འཇུག་བ་འདུག་བ། དེ་ཡིན་དུས་ཡི་གེ་མང་ཡོད་ཡིན་ཙང་དེ་སྒྲ་དྲག་པ་མེད་འགྲོ་བསམ་པ་ཅིག་དེ་ཡོང་གི་རེད་བ། དེ་མ་རེད། སྤྱིར་བཏང་ངས་སྔོན་མ་ལེ་ཚན་མང་པོ་ནས་ཞུས་ཡོད། གཏམ་རྒྱུད་མ་རེད་གཅིག་གི་ནང་ལོགས་ལ་དྲག་དང་འཕྲད་ན་དྲག་པ་འགྱུར། ཞན་དང་འཕྲད་ན་ཞན་པ་འགྱུར་ཟེར་གྱི་ཡོད་རེད་བ། འོ་དེ་འདི་ལ་ཡོང་གི་ཡོད་རེད། ད་ལྟ་བ་དེ་ལ་སྔོན་འཇུག་བ་ཅིག་ཡོད་རེད་བ། སྔོན་འཇུག་བ་དེ་གི་ནི་བ་མེད་པ་དང་གཉིས་དེ་བསྡུར་བ་ཡིན་ན་བ་ཡོད་པ་དེ་སྒྲ་ཞན་པ་འགྲོ་གི་ཡོད་རེད། དེ་ག་རེ་ཟེར་ན་སྔོན་འཇུག་བ་དེ་མོ་རེད་བ། མོ་དང་མོ་འཕྲད་པ་ཡིན་ན་སྔོན་མ་གི་སྒྲ་ཞན་པ་ཡོད་པ་དེ་ལས་ཞན་འགྱུར་བརྒྱབ་ནས་ལྡབ་གཅིག་གི་སྒྲ་ཞན་རུ་འགྲོ་གི་རེད། དེ་ག་ནང་བཞིན་དབྱངས་ཡོད་མེད་གཉིས་ཀྱི་ཁ་ནས་བྱས་པ་ཡིན་ན་དབྱངས་དེ་མོ་ཡིན་ཙང་མོ་དེ་གཅིག་བཏབ་ཡོང་དུས། ཨ་ནི་ཁོ་རང་མིང་གཞི་དེ་དང་པོ་ཙ་འདྲ་བོ་གཅིག་གི་བཞི་ཡོད་པ་ཡིན་ན་ཨ་ནི་གཉིས་གསུམ་གྱི་མར་བབས་འགྲོ་གི་རེད་ཟེར། མར་སྒྲ་ཞན་འགྲོ་གི་ཡོད་རེད་ཟེར། གལ་སྲིད་སྔོན་འཇུག་དེ་ཕོ་དྲག་པོ་ཡིན་པ་ཡིན་ན་ཨ་ནི་མིང་གཞི་དེ་དང་འཕྲད་ཡོང་དུས་ཨ་ནི་ཁོ་མིང་གཞི་དེ་ཡང་སྒྲ་དྲག་རུ་འགྲོ་གི་རེད་ཟེར། ལྷག་པར་དུ་མིང་གཞི་དེ་ཡང་ཕོ་ཡིན། སྔོན་འཇུག་དེ་ཡང་ཕོ་ཡིན་ན། རེ་རེ་ནས་བྱས་པ་ཡིན་ན་ད་ཙ་འདྲ་བོ་བཞི་བཞི་ཡོད་པ་ཆ་བཞག་པ་ཡིན་ན་ཁོ་གཉིས་ཀྱིས་བསྡོམས་པ་ཡིན་ན་བཞི་གཉིས་ཀྱིས་བརྒྱད་ཚད་གི་མ་རེད། བཞི་གསུམ་12ཚད་ཀྱི་ཡ་སྒྲ་དྲག་རུ་འགྲོ་གི་ཡོད་རེད། འོ་དེ་ངས་སྔོན་མ་ད་འདི་གི་དྲ་ཐོག་གི་བརྡ་སྤྲོད་ཟེར་དེ་གི་གང་གང་ལ་ངས་དེ་རྦད་དེ་རིམ་པ་དེ་ཚོ་རེ་རེ་བཞིན་ནས་མཚོན་རྟགས་ཀྱི་ཐོག་ནས་བརྩེགས་མ་བརྩེགས་ནས་ངས་ངོ་སྤྲོད་ཞུས་ཡོད་པ། འོ་དེ་ཚོ་དེ་ཚོ་དགོངས་པ་བཞེས་པ་ཡིན་ན་ནི་དུས་གསུམ་གྱི་འགྲོ་སྟངས། གཙོ་བོ་ང་ཚོ་ད་དགོས་ངེས་ཅན་མཁོ་ངེས་ཅན་དེ་བདག་ཅག་གི་འགྲོ་སྟངས་དེ་རེད་བ། དེ་དང་སྐུལ་ཚིག་གི་ཐོབ་ཐང་དེ་ཚོ་ཚང་མ་དེ་མདོར་བྱས་པ་ཡིན་ན་ནི་རིག་པའི་གཞུང་ལུགས་དང་གནས་ལུགས་དང་ཚན་རིག་དང་མཐུན་པ་རིགས་འགྲེ་བཏང་ཐུབ་ཡ། ཨ་ནི་ཁོ་ལམ་སང་ཤེས་ཐུབ་ཡ་གི་དེ་འདྲའི་གི་གཅིག་ཤེས་ཀུན་གྲོལ་གྱི་མན་ངག་དང་གདམས་ངག་ཟེར་ན་མི་འདུག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་ཟེར་ན་ད་ངས་ད་ལྟ་དེ་འདྲའི་ཅིག་ཞུ་ཡ་ཡིན། ད་ད་ལྟ་འདི་ཚོ་དེ་གྲངས་ཀ་གི་ཆ་ནས་བྱས་པ་ཡིན་ན་མང་པོ་ཞེ་དྲག་མ་རེད་དེ། ཡི་གེ་མང་པོ་བྲི་བའི་སྐབས་དང་དེ་འདྲའི་གི་ནང་ལོགས་ལ་ཨ་ནི་ཡང་སེ་ཡང་སེ་ཐོན་ཡོང་བ་དང་། ཁོ་ཉུང་ཉུང་ཡིན་ན་ཡང་དེ་ཐག་འདྲ་ཅིག་མ་ཆོད་པ་ཡིན་ན་ཨ་ནི་དེ་ག་རང་གི་དུས་ཚོད་མང་པོ་ཞེ་པོ་ཅིག་ཟ་འགྲོ་ཡ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད་བ། ཕྱོགས་གཞན་པ་ཅིག་ནས་མི་རེ་རེ་རེ་བྲིས་པ་ཡིན་ན་དེ་གཅིག་གྱུར་མ་ཡོང་བ་དང་། དེ་འདྲའི་ལ་བརྟེན་ནས་མི་མང་པོ་ཅིག་གོ་བ་ཅིག་གིས་མ་རག་པ་དང་གོ་ནོར་ཐེབས་ཡ་དང་། དེ་འདྲའི་གི་གནད་འགག་ཡོད་པ་ཡིན་ཙང་ནི་ང་རང་གི་བསམ་ཚུལ་ཅིག་ཞུ་བཞག་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།